དང་པོ་དེ་ལ་ཡིན་པ། ཨོ་ཡ། ཡ་ཡ། ནི་ཁ་སང་ང་ཚོ་ག་རེ་སྦྱངས་ཡིན་དྲན་གྱི་འདུག་ཁྱེད་ཚོ། གོ་དེ། གོ་འདུག་གོ་འདུག་ཨ་ནི་ཁ་སང་ང་ཚོ་ག་རེ་སྦྱངས་ཡིན་དྲན་གྱི་འདུག་གི་མི་འདུག་ཁ་སང་ང་ཚོ་ཡ་བཏགས་བདུན་ལ་སྦྱངས་ཡིན་པ་རེད་མ་རེད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ་ལ་འདི་ཚོ་སྦྱངས་ཡིན་པ། ཨ་ནི་འདི་སྒང་ལ་ངས་ཁ་སང་ང་ཚོ་ག་རེ་བྱས་རེད། ང་དེབ་ཀློག་སྟངས་ལས་བྱས་ར། དེབ་ཀློག་ལས་དེ་ངས་ཁ་སང་དེབ་བཀླགས་ཚར་ཡིན། ད་ལྟ་དེབ་ཀློག་གི་ཡོད་ལབ་ནས་སྦྱངས་ཡིན་པ། རེད་མ་རེད། རེད། ཡ་ཡ། དེ་ཚོ་ཏག་ཏག་སེམས་ལ་ཉར་ཡོད་ཨ། ད་དེ་རིང་ང་ཚོ་ཨ་ནི་སི་ཅི་དེ་འདི་ཀློག་དང་། ཡ་དེ་གདམ་ཀ་དེ་ཀློག་དང་། བསྟན་འཛིན་ནམ་མཁའ་ལགས། ཡ། གསལ་བྱེད་དྲ་ཐོག་སྐད་ཡིག་སློབ་གྲྭ། འཛིན་གྲྭ་གཉིས་པ་བྱ་བ། ཁྱེད་རང་འཛིན་གྲྭ་གཉིས་པ་བྱ་བ་ར་རེད་མ་རེད། རེད། ཡ་ཡ། ང་ཚོ་འདི་བྱེད་ར། ཨ་ནི་དེ་རིང་གི་བསླབ་ཚན་བྱེད་ར། ཁྱེད་རང་ཚོ་འབྲི་དེབ་དང་འདི་འཁྱེར་དེ་ལ་ར་རེད་མ་རེད། འབྲི་དེབ་དང་སྨྱུ་གུ། ཡ། ད་ང་ཚོ་དེ་རིང་བསླབ་ཚན་དེ་རིང་། ཨ་ནི་ཉིས་སྟོང་ག་ཚོད་རེད་ཤག 2021་ཕྱི་ཟླ་8པའི་ཚེས་21རེད་བ། ཨ་ནི་ང་ཚོ་བོད་རྒྱལ་ལོ་རེད་ད། ད་འདི་སྤྱི་ལོ་ར་རེད་མ་རེད། སྤྱི་ལོ། སྤྱི་ལོ་ལན་ད་འཛམ་གླིང་ཚང་མ་སྤྱི་ཡོངས་ཀྱི་ལོ་བརྩིས་ན་2021་ཕྱི་ཟླ་8པའི་ཚེས་21ར་རེད་མ་རེད། ད་ང་ཚོ་བོད་ཀྱི་ལོ་བརྩིས་ན་རེད་ད། བོད་ཀྱི་ལོ་བརྩིས་ན་2148་ཟླ་བ་7པའི་ཚེས་པ་4ར། དེ་ཕྱིར་ར། དང་པོ་འདི་ལ་ང་ཚོ་བསམ་ཚུལ་ཞིག་འོ་རེད། ངས་ཁ་སང་ཁྱེད་རང་ཚོ་དང་པོ་འདི་ལ་གཅིག་ལབ་ཡིན་པ་འདི་དྲན་གྱི་འདུག་ཨེ། ངའི་བསམ་ཚུལ་ལ་ནི་དང་པོ་དེ་ལ་ངས་ཁྱེད་རང་ཚོ་གཅིག་ལབ་ཡིན་པ་འདི་དྲན་གྱི་འདུག་ཨེ། ང་ཚོ་ལུས་ཀྱི་སྒོ་ནས་ནི་བྱེད་ཆོག་པ་དང་མ་ཆོག་པ་ལབ་ཡིན་པ། དྲན་གྱི་འདུག་ང་ཚོ་ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་རེད། ག་རེ་བྱེད་ཡོད་མ་རེད་ལབ་ནས་སྐད་ཆ་བཤད་ཡིན་པ། དྲན་གྱི་འདུག་དྲན་གྱི་མི་འདུག་ཡ་ཡ། ད་ལྟ་དྲན་གྱི་མེད་ན་ཁྱད་མ། ཁྱེད་རང་ཚོ་ནང་ནས་འདི་ནང་ལོགས་ལ་འདི་སྐོར་ལ་ཡོད་རེད། འདི་ཁྱེད་རང་ཚོ་མར་བྲིས་ན་ཨ་ནི་ཧ་གོ་གི་རེད་ལོ། ནང་ལས་བྲིས་ཡ་འདི་ནང་ལོགས་ངས་ཁྱེད་རང་ཚོ་བྲིས་ཡ་མ་གཏོགས་མང་ཆེ་ཤོས། འདི་བྲིས་ཡ་དེ་ཏག་ཏག་སྤྲད་ཤག་འདི་བྲིས་ན་ཏག་ཏག་ཡོད་རེད་ལོ། ཡ་ཡ། འདི་བྱེད་ར། ཨ་ནི་གསུམ་ཚུལ་དེ་བྱེད། གཉིས་པ་དེ་ལ། དེ་རིང་གི་བསླབ་ཚན་འདི་ག་རེ་ལབ་ན་ཚན་རིག་གི་མིང་ངོ་སྤྲོད་དེ་བྱེད་ར། ཨ་ནི་གསུམ་པ་འདི་ག་རེ་ཟེར་ན་ང་ཚོ་ར་བཏགས་ཅིང་ར་བཏགས་ར། ཨོ་འདི་གསུམ་ལབ་ཡིན་ར། དེ་རིང་གི་བཤད་འདྲ་བོ་དེ་སྐད་ཆ་འདི་གསུམ་རེད་ར། བརྗོད་གཞི་གསུམ་ཁོ་རང་སྐད་ཆ་བཤད་ཀྱི་ཡིན་ར། ད་ཁ་སང་ང་ཚོ་དང་པོ་ངས་ཁྱེད་རང་འདི་ལབ་ཡིན་པ་རེད་མ་རེད། ཁྱེད་རང་མི་ཚེ་ཡག་པོ་ཆགས་པ་ལ་དོན་དག་གསུམ་ལ་བསམ་བློ་བཏང་དགོས་ལབ་ཡིན་པ་རེད་མ་རེད། དོན་དག་གསུམ་དེ་དྲན་གྱི་འདུག་ཨེ། དོན་དག་གསུམ་དེ་དྲན་གྱི་འདུག་ཨེ། དེ་ཀུན་བཟང་དྲན་གྱི་འདུག་ཨེ། དོན་དག་གསུམ་ག་རེ་རེད་དྲན་གྱི་འདུག་ཨེ། ང་ཚོ་ཧ་གོ་ཡ་རེད་ད། ལས་སླ་པོ་དེ་འདྲ་རེད་ད། ཡ་དེ་བརྗོད་དེ་ལ་ད། རང་མགོ་ལག་མགོ་ས་མགོ། མ་རེད་མ་རེད། དོན་དག་གསུམ་ང་ཚོ་གཟུགས་པོ་ར་ལུས། ལུས་ལ་ཡིན་པ་ལུས། My body. ར་ངའི་ལུས་ལ་ན་ཧ་གོ་ར། ངའི་ལུས་ལ་ན་ཧ་གོ་ཡིན་པས། Body. ངའི་ལུས། ངའི་གཟུགས་པོ། My body. ཧ་གོ་ར། My body བྱས་ར་དང་པོ་དེ། གཉིས་པ་དེ་ལ་ངག་ལ་ཡིན་པ། ངག་ལུས་ངག་ངག་ལ་ན་གོ་ར། ང་ག་ངག་ར། Speech། ཨ་ནི་གསུམ་པ་དེ་ག་རེ། Mind. Mind. སེམས། ར། དང་པོ་དེ་ལ་ག་རེ། ལུས། My body. ར། གཉིས་པ་དེ་ལ་ངག་ཨ་ནི་ speech. And ཐ་མ་དེ་ལ་ my mind. ར། འདི་གསུམ་དེ་ར་རེད་མ་རེད། ཁ་སང་དང་པོ་དེ་ག་རེ་རེད་ལབ་ན། དང་པོ་དེ་ལུས་ར། ཁ་སང་འདི་འགྲོ་ཚར་ར། ཁ་སང་ང་ཚོ་ལུས་དང་པོ་དེ་ལུས་རེད་ཟེར་ནས། ང་ཚོ་ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་ན། ང་ཚོ་ལུས་འཕྲོད་བསྟེན་ཡག་པོ་བྱེད་དགོས་རེད། ཨ་ནི་སློབ་སྦྱོང་བྱེད་ཆེད་དུ་ལུས་ཀྱི་དཀའ་ལས་རྒྱག་དགོས་རེད་ལབ་ཡིན་པ་རེད་མ་རེད། ར། དང་པོ་དེ་ལུས་དེ་བྱེད་ར། གཉིས་པ་དེ་ག་རེ་ལབ་ན། གཉིས་པ་དེ་ངག་ར། རེད་མ་རེད། གསུམ་པ་དེ་ག་རེ་ལབ་ན། གསུམ་པ་དེ་ཡིད། ཡིད་ལབ་ན་ང་ཚོ་སེམས། Mind. ར། འོ་འདི་གསུམ་སྒང་ལ་ང་ཚོ་བསམ་བློ་བཏང་དགོས་རེད་ལབ་ཡིན་པ་རེད་མ་རེད། ཧ་གོ་སོང་། ལུས་ངག་ཡིད་གསུམ་ཧ་གོ་སོང་། ཡ་ཡ། འདི་བྱེད་ར། ད་ང་ཚོ་ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་མིན་དེ་ལབ་ཡིན་པ་ཁ་སང་། ད་དེ་རིང་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན། དང་པོ་དེ་ལུས་ཀྱི་སྒོ་ནས་དེ་ཁ་སང་ང་ཚོ་ཞུས་ཚར་བ་བྱེད་ར། ཨ་ནི་དེ་རིང་གཉིས་པ་དེ་ཨ་ནི་ངག་དེ་འགྲོ་གི་ཡིན་ར། དེ་རིང་གཉིས་པ་དེ་ངག་ངག་དེ་ག་རེ་བྱེད་དགོས་མིན། ངག་ལབ་ན་ཧ་གོ་ར། ངག་ལབ་ང་ཚོ་སྐད་ཆ་བཤད་དེ་ར་རེད་མ་རེད། སྐད་ཆ་བཤད་དེ་ངག་ལབ་ར་རེད་མ་རེད། རེད། ཨ་ཡ། ད་གཉིས་པ་ནི་ངག་རེད་རོ། གཉིས་པ་ནི་ངག་དེ་བྱེད་ར། ད་ངག་སྨྲ་མི་སྙན་པ་གསུམ། ངག་སྨྲ་ལབ་ན་ཧ་གོ་ར། ད་དཔེ་ཆ་བཞག་ང་ཚོ་སྦྱངས་ཚར་རྒྱུ་དེ་ཡོད་རེད། ད་ངག་ལབ་དེ་ག་རེ་རེད། ང་ཚོ་ངག་ལབ་དེ་མིང་རེད་བ། རེད་མ་རེད། མིང་། Name ར། སྨྲ་ལབ་དེ་ང་ཚོ་སྐད་ཆ་བཤད་པ། སྐད་ཆ་བཤད་པ་དེ་དེ་སྨྲ་ལབ་དེ་ང་ཚོ་བྱ་ཚིག་ཡིན་པ། བྱ་ཚིག་ར། ཨ་ནི་མི་སྙན་པ་ལབ་དེ་ཨ་ནི་སྨྲ་ཡ་ཡོད་མ་རེད་ལབ། ད་ངག་སྨྲ་ཡ་ཡོད་མ་རེད་ལབ། ད་དེ་གསུམ་ཡོད་རེད་ལབ་ར། ཧ་གོ་སོང་རེད། ཨ་ནི་ངག་སྨྲ་དགོས་པ་གསུམ་ར། ཧ་གོ་སོང་རེད། ད་དང་པོ་དེ་རེད། ད་དང་པོ་དེ་ང་ཚོ་ངག་སྨྲ་མི་སྙན་པ་ག་རེ་རེད་ལབ་ན། རྫུན་སྨྲ་མི་སྙན། ངག་སྨྲ་ལབ་དུས་སྐད་ཆ་བཤད་པ་རེད་ལོ། ངག་སྨྲ་ལབ་དུས་སྐད་ཆ་བཤད་པ་རེད་ར། ཨ་ནི་ངག་སྨྲ་ལབ་དུས་སྐད་ཆ་བཤད་པ་དང་གཅིག་པ་ཆགས་དགོས་རེད། ཧ་གོ་སོང་ར། ད་ང་ཚོ་སྐད་ཆ་བཤད་པའི་སྐབས་སུ་རྫུན་བཤད་ཉན་གྱི་རེད། རྫུན་སྨྲ་ཡ་ཡོད་མ་རེད་ལབ་ར། རྫུན་བཤད་ཡ་ཡོད་མ་རེད། མི་གཅིག་གིས་རྫུན་མ་བཤད་ན་ག་ལབ་ཀྱི་རེད། མི་དེ་ཡག་པོ་མི་འདུག་མི་དེ་གིས་རྫུན་མ་བཤད་ཀྱི་འདུག་ལབ་ཀྱི་ར། རེད་མ་རེད། འོ་འདི་རྫུན་སྨྲ་མི་སྙན་ལབ་ཡ་གཅིག་རེད་ར། གཉིས་པ་དེ་ག་རེ་ལབ་ན། ཕྲ་མ་སྨྲ་མི་སྙན། ཕྲ་མ་ལབ་ཡ་དེ་ག་རེ་ལབ་ན། ང་ཚོ་འདི་རེད་ཡང་། མི་གཉིས་མཐུན་པོ་འཆམ་པོ་ཞིག་འགྲོ་གི་ཡོད་ན་དེ་གཉིས་བར་ལ་དཀྲུག་ཤིང་རྒྱག་ཡ་གི་ཚིག་ཅིག་ཡོད་ར། འོ་འདི་ཨ་ནི་ཕྲ་མ་ལབ་ཀྱི་རེད། ཧ་གོ་སོང་ར། ཨ་ནི་གསུམ་པ་དེ་ག་རེ་ལབ་ན། ཚིག་རྩུབ་པོ་སྨྲ་མི་སྙན། ཚིག་རྩུབ་པོ་ལབ་ན་མི་གཞན་པ་ལ་མ་རེད་ལབ་ཡ་ཡོད་ར། མི་གཞན་པ་དེ་ཚོ་ལ་ཁྱེད་རང་ཡག་པོ་མི་འདུག་ད་ཁྱེད་རང་མི་ཡག་པོ་མ་རེད། མི་སྡུག་པོ་རེད་འདྲ་བོ་ལབ་ནས་ཚིག་རྩུབ་པོ་སྨྲ་ཡ་ཡོད་ར། འོ་དེ་ལ་ག་ལབ་ཀྱི་རེད། ཚིག་རྩུབ་པོ་སྨྲ་ཡ་རེད་ར། འོ་འདི་གསུམ་བྱས་ཡོད་མ་རེད་ལབ་ར། ད་ང་ཚོ་སྐད་ཆ་བཤད་དུས་ག་རེ་བྱེད་དགོས་རེད་ལབ་ན། བདེན་པ་སྨྲ་བ། སྐད་ཆ་དྲང་པོ་བཤད། སྐད་ཆ་བདེན་པ་སྨྲ་དགོས་རེད་ལབ་ར། ཨ་ནི་གཉིས་པ་དེ་ག་རེ་ལབ་ན། ཕན་པ་སྨྲ་བ། མི་གཞན་པ་ལ་སྐད་ཆ་བཤད་དུས་སྐད་ཆ་ཡག་པོ་བྱས་ནས་བཤད་དགོས་རེད་ལབ་ར། མི་གཞན་པ་ལ་ཕན་ཐོགས་ཡོང་རྒྱུ་སྐད་ཆ་དེ་འདྲ་བཤད་དགོས་རེད་ལབ། ཧ་གོ་སོང་། ཨ་ནི་གསུམ་པ་དེ་ག་རེ་རེད་ལབ་ན། ངག་འཇམ་པོ་སྨྲ་དགོས་ལབ་ར། སྐད་ཆ་བཤད་དུས་སྐད་ཆ་ཡག་པོ་བྱས་ནས་བཤད་དགོས་རེད་ལབ་དགོས་རེད། ཧ་གོ་སོང་ར། ཨོ་ཡ། འདི་གསུམ་རེད་ལོ། ངག་སྐྱོར་ནི། ངག་སྨྲ་མི་སྙན་པ་གསུམ། ཨ་ནི་ངག་སྨྲ་དགོས་པ་གསུམ། སྐད་ཆ་བཤད་པའི་སྐབས་སུ་ཨ་ནི་སྐད་ཆ་ཡག་པོ་བྱས་ནས་བཤད་དགོས་རེད་ལབ་དགོས་རེད། ཧ་གོ་སོང་ར། ཡ་ཡ་ཡ་ཡ། ཨོ་ཡ། ད་ང་ཚོ་འདིའི་རེད། ངག་སྐྱོར་ནི་ར། ང་ཚོ་འདི་རེད། ད་ང་ཚོ་སྤྱིར་བཏང་འདི་ག་རེ་བྱས་བཤད་ལབ་ན། ང་ཚོ་མི་ཡག་པོ་ཆགས་ཡ་ལ་ག་རེ་བྱེད་ལབ་ན། སྐད་ཆ་ཡག་པོ་བཤད་ཤེས་པ་བྱེད་དགོས་ར། རེད་མ་རེད། སྐད་ཆ་བཤད་སྟངས་མི་དེའི་གཟུགས་པོ་རྣམ་འགྱུར་བསྟན་སྟངས་ཚང་མ་ལྟ་དགོས་ར་རེད་མ་རེད། རེད། རེད། ཡ་སྐད་ཆ་ཡག་པོ་བཤད་སྟངས་འདི་ལབ་རེད། ད་ང་ཚོ་དེ་རིང་དངོས་གནས་བསླབ་ཚིག་འདི་རེད་ད། དངོས་གནས་བསླབ་ཚིག་འདི་ག་རེ་རེད་ལབ་ན། ཚན་རིག་གི་མིང་ངོ་སྤྲོད་རེད་བ། ད་ཚན་རིག་གི་མིང་ངོ་སྤྲོད་དེ་དང་པོ་ངས་ག་རེ་བྱེད་ཀྱི་ཡིན་ལབ་ན་ང་ཚོ་སློབ་དེབ་ནང་ལ་གང་ཡོད་པ་དེ་དང་པོ་ངས་ཁྱེད་རང་ཚོ་བསྟན་དགོས་ར། འདི་རྗེས་ལ་ཨ་ནི་ཅི་ཁྲིམས་བསྟན་དགོས་ར། ད་དང་པོ་སློབ་དེབ་ནང་ལོགས་ལ་འདི་ཡོད་ར། ཨ་ནི་ལོ་འཁོར་དཔེ་གསར་ལབ་ཡ་འདི་ཏིང་མིང་བྱེད་ར། ལོ་འཁོར་དཔེ་འདི་མིང་ག་རེ་ལབ་ན་བོད་སྐད་གང་ཧ་གོ་ཡོད་དེ་འཇོག་དེ། ལོ་འཁོར་དཔེ་ཚིགས། ཁ་སང་ང་འདི་བོད་ཡིག་བྲིས་མེད་ད་ཁ་སང་ནས་ཧ་གོ་ཡོད་དེ་རིང་གསར་པ་ཧ་གོ་འགྱོ་རེད། ཁ་རྩང་། ཡ། དེ་ནམ་མཁའ་ལ་འདི་ག་རེ་ཤག་དེ་ཁ་ཆེ་ཁྲོམ་ཤ་རེད། དེ་ལོ་འཁོར་དཔེ་ཚལ་བྱས་དེ་ཁྲོམ་ཤ་བྱས་ར། ད་ང་ཚོ་སློབ་དེབ། ཡ། ད་གཉིས་པ་འདི་འདི་ག་རེ་ཤག་དེ་རྣམ་རྒྱལ་ལ་ད་འདི། དེ་རྣམ་རྒྱལ་ལ་འདི་ག་རེ་ཤག་དེ་རྣམ་རྒྱལ་ཁུག་དེ་དེ་ཀུན་བཟང་ལ་ད་ཡ། དེ་ཀུན་བཟང་ལ་འདི་ག་རེ་ཤག་སྒོག་པ། སྒོག་པ། ཨོ་ཡ་འདི་མིང་ལ་བོད་པ་ག་ལབ་ཀྱི་རེད་ལབ་ན་སྒོག་པ་བྱེད་ར། དེ་འདི་ཕྱི་ལ་འདི་ལ་ད། རྒྱ་སྨུག་ས་ག་ན་ག་སྒ་སྨུག་ར་སྒ་སྨུག་ཨོ་ཡ་དེ་ཕྱི་ར། ཨ་ནི་དེ་ཕྱི་ལ་དེ་བསོད་ནམས་ལ་ཡོད། དེ་བསོད་ནམས་ལ། དེ་བསོད་ནམས་མེད་ན་དེ་ལ་ད་དེ་ནམ་མཁའ་ལ་ལ་ད་དེ། དེ་ནམ་མཁའ་ལ་དེ་ལ་ད། ལ་ཕུག་ལ་ཕུག་ལ་ཕུག་ལབ་ན་ལ་ཕུག་དཀར་པོ་དེ་མིན་དེ་ལ་ལ་ཕུག་ཅིག་ར་དེ་ལ། དེ་ཁ་ཆེ་གངས་ལ་ཕུག་དེ་གངས་ལ་ཕུག་ཅིག་ར་དེ། ད་ཤིང་ཏོག་མིང་དེ་ཕྱི་ར་ད་ཚན་རིག་གི་མིང་ངོ་སྤྲོད་དེ་ཕྱི་ར་ད་ད་ལྟ་འདི་ང་ཚོ་འདི་གང་ལ་ཡོང་རྒྱུ་དེ་དེ་རེད། ད་ང་ཚོ་ནི་སློབ་དེབ་ནང་ལ་གང་ཡོད་པ་དེ་ངས་ཁྱེད་རང་ཚོར་བསྟན་པ་རེད་ར། ད་ངས་འདི་ནས་མར་ལ་ག་རེ་བྱས་ཤག་ལབ་ན་ཨ་ནི་བོད་ཡིག་སྒང་ལ་ཡོད་པ་དེ་དབྱིན་ཡིག་སྒང་ལ་བྲིས་བཞག་ཡོད་ར། ཁྱེད་རང་ཚོ་ད་ལྟ་སྨྱུ་གུ་དང་བྲིས་དེབ་ཁོ་ཡིན་ན་བྲིས་ད་ལོ། དེ་ག་རེ་རེད་ལབ་ན་ལོ་འཁོར་དཔེ་གསར་ར། ལོ་འཁོར་དཔེ་གསར་ལ་དེ་ག་རེ་དེ་འཇུ་དེ་ལ་ད། Cabbage. ཁེ་བེ་ཇི་ལབ་ན་ལོ་འཁོར་དཔེ་གསར་ཅིག་ར། ཡ་ཡ། འདི་རྣམ་རྒྱལ་ལགས་བྲིས་ཀྱི་ཡོད། No, he's not asking me. ཡ་ཡ་ནི་འདི། འདི་ཁྲོམ་ཤ་ཅིག་ར། ཁྲོམ་ཤ་ལབ་ཡ་འདི་ག་རེ། པམ་ཀིན་ར། པམ་ཀིན། རེད་མ་རེད། དེ་ནམ་མཁའ་ལ་བྲིས་ཀྱི་ཡོད་དེ་ཁྱེད་རང་ཚོ་དེ་བྲིས་ཀྱི་ཡོད། ལ། དེ་ཀུན་བཟང་བྲིས་ཀྱི་ཡོད། བྲིས་ཀྱི་ཡོད། དེ་འཇོ་དེ་བྲིས་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ག་ལེ་ག་ལེ་བྲིས། དེ་རྣམ་རྒྱལ་བྲིས་འདུག་ཡོད། བྲིས་ཡོད། ཡ་ཡ། ག་ལོ་འཁོར་དཔེ་ཚལ་བྲིས་འདུག་ཡོད། ཨོ་ཡ་ལོ་འཁོར་དཔེ་ཚལ་བྱས་ར། ཨ་ནི་འདི་ལ་ཁེ་བེ་ཇི། ཁེ་བེ་ཇི་བྱས། ཨ་ནི་གཉིས་པ་དེ་གོ་གོ་དེ་ཁྲོམ་ཤ་བྱས། དེ་ཚོ་དེ་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཁྱེད་རང་འདི་ཟ་མྱོང་ཡོད། འདི་ཚལ་མ་དེ་ཟ་མྱོང་ཡོད། ངས་ཚལ་མ་ཟ་ཡོད། ལོ་འཁོར་དཔེ་ཚལ་ཟ་མྱོང་ཡོད་དེ། ཟ་ཡོད། དེ་ཁྲོམ་ཤ། ཟ་ཡོད། དེ་ཞིམ་པོ་ཡོད་རེད། ངས་ཨོ་ཙི་དགའ་འདུག་མངར་མོ་རེད། མངར་མོ་མ་རེད་པ་དེ། ཏིས་ཏིས། ཏིས་ཏིས་མངར་མོ་ཡོད་རེད། ཡ་ཡ། ཨ་ནི་དེ་ནམ་མཁའ་བྲིས་ཚར་ཡིན་པ། གཞན་པ་བྲིས་ཚར་ཡིན་པས། དེ་ཀུན་བཟང་བྲིས་ཚར་ཡིན་པ། བྲིས་ཚར་མི་འདུག་བྲིས་ཚར་མི་འདུག་རྒན་ལགས། ཨོ་ཡ་བྲིས་འདུག་ཡ། ཨ་ནི་ཁྱེད་རང་ཚོ་ཚར་སོང་། ཞེ་ལ་ཚར་སོང་ཨ། དེ་ནམ་མཁའ་ཚར་སོང་ཨ། ཚར་སོང་། ཨོ་ཡ་དེ་རྣམ་རྒྱལ། དེ་རྣམ་རྒྱལ་ཚར་སོང་། ཚར་ཚར་སོང་། ཡ་ཡ་ད་འདི་ནས་ང་ཚོ་གཉིས་པ་དེ་འགྲོ་ཡིན་ར། དེ་བྲིས་ཚར་ན་གཉིས་པ་དེ་འགྲོ་ཡིན་ར། གཉིས་པ་དེ་ག་རེ་རེད་ལབ་ན། འགོག་པ། འགོག་པ་བྱེད་ར། འགོག་པ་དེ་ལ་གར་ལིག་ར་གར་ལིག་ཨ་ནི་སྒ་སྨུག་བྱེད་ར། སྒ་སྨུག་དེ་ག་རེ་རེད། ཨ་ནི་ཇིན་ཇར་ར། འགྲིག་གི་ཡོད་ཨ། ཨོ་ཡ། ག་ལེ་ག་ལེ་བྲིས་ཤོག་བྲིས་ལ་ཡོད་མ་རེད། དེ་རྣམ་རྒྱལ་འགྲིག་གི་ཡོད་ཨ། བྲིས་ཡོད། ཡ་ཡ་དེ་ནམ་མཁའ། འགྲིག་གི་ཡོད། ཡ་ཡ། བྲིས་ཚར་དེ་རྒན་ལགས། དེ་ནམ་ཀུན་བཟང་བྲིས་ཚར་རེད། ཚར་འདུག་ཚར་འདུག་ཡ་ཡ་ཡ་དེ་འཇོག་དེ། ཡ་ཡ་བསྟན་འཛིན་ཀུན་བཟང་ཁྱེད་རང་འདི་ཟ་མྱོང་ཡོད། སྒོག་པ་ཟ་མྱོང་ཡོད། བསྟན་འཛིན་ཀུན་བཟང་ལགས། ཟ་འདུག་ང་ཟ་འདུག་ཞིམ་པོ། སྒོག་པ་ཟ་གི་ཡོད་ཨ། ཟ་འདུག་དེ་ཞིམ་པོ་ཡོད་རེད། ཞིམ་པོ་མི་འདུག་ང་། ཁྱེད་རང་ཁ་ལག་ནང་བླུགས་ནས་ཟ་གི་ཡོད། ཁོ་རང་གཅིག་པོ་ཟ་གི་ཡོད། ང་ནི། ཟ་གི་མེད་ཨ། ཟ་འདུག་but མི་དགའ་འདུག་ཡ་ཡ་དེ། དེ། སྒ་སྨུག་ཧ་གོ་ཡོད། དེ་ཧ་གོ་ཡོད། ཇིན་ཇར། ཇིན་ཇར་ཟ་གི་ཡོད། ཡ་ཡ་ནི། དེ་རྣམ་རྒྱལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། དེ་ནམ་མཁའ་བྲིས་ཚར་ཡིན་པས། བསྟན་འབྱོར་ལྡན་དེ་ཟ་མྱོང་ཡོད། བསྟན་འབྱོར་ལྡན་དགའ་བོ་ཡོད། ངས། འབྱོར་ལྡན། སྒ་སྨུག་དགའ་ཡི་མེད། སྒ་སྨུག་དེ་ང་ཚོ་སྒ་སྨུག་དེ་ཁ་ལག་ནང་ལོགས་བླུག་ཡ་ཡོད་རེད། ཇ་ནང་ལོགས་བླུག་ཡ་ར། ཇིན་ཇར་ལེ་མོན་ཧ་ནི་ཊི་ལབ་ནི་ར། སྒོག་པ་དེ་ཁ་ལག་ནང་བླུག་ཡ་བྱེད་ར། ཡ་ཡ་བསྟན་འཛིན་རྣམ་རྒྱལ་བྲིས་ཚར། བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པ། བསྟན་འཛིན་ནམ་མཁའ་བྲིས་ཚར་ཡིན་པས། བྲིས་ཚར་དེ་རྒན་ལགས། ཡ་ཡ། བྲིས་ཚར་ན་ཨ་ནི་ང་ཚོ་གཞན་པ་དེ་འགྲོ་ར། གཞན་པ་དེ་ལ་ཚ་རེག་གི་མེ་ངོ་སྤྲོད། ད་གི་དེ་བྱེད་ར། ཨ་ནི་ལ་ཕུག་བྱེད་ར་ལ་ཕུག་ལ་ཕུག་དེ་རེ་ཌི་ཤི་ར། ཨ་ནི་གངས་ལ་ཕུག་གངས་ལ་ཕུག་བྱེད་ར། གངས་ལ་ཕུག་དེ་ཀེ་རོཊ། ཨ་ཡ་ག་ལེ་བྲིས་ཤོག་ཨ། འགྲིག་གི་ཡོད་ཨ། བསྟན་འབྱོར་དེ་འགྲིག་གི་ཡོད་ཨ། ངས་བྲིས་ཚར་ཡིན། བསྟན་འབྱོར་དེ་བྲིས་ཚར་ཡིན་པ། ཨ་ནི་དེ་ལ་ཕུག་དེ་ལ་ཕུག་དེ་ཁ་དོག་ག་རེ་ཤག་ཨ། དེ་ལ་ཕུག་དེ་ཁ་དོག་ག་རེ་ཤག་དཀར་པོ། སྐུ་མདུན་རྒན་ལགས། ང་ལས་བེ་ཊ་རི་རྫོགས་སོང་། ཁྱོད་བེ་ཊ་རི་རྫོགས་སོང་ཡིན། ཨ་ཧ་སྐུ་མདུན་རྒན་ལགས། ཨ་ནི་ག་རེ་བྱེད་དགོས་རེད། ཁྱེད་རང་ག་རེ་རྫོགས་སོང་ལབ་ཡིན་དེ་ནམ་མཁའ། འདི་ཁ་ཅིག་བེ་ཊ་རི། ཡ་ཡ་ད་བྲིས་ལོ། ཡ་ཡ་ཨ་ནི་འདི་ལ་ཕུག་དཀར་པོ་བྱེད་ར། ཁ་དོག་དཀར་པོ་བྱེད། དབྱིབས་ག་འདྲ་འདུག་དེ་ནི་བརྗོད་དེ་ལ་ད། དབྱིབས་ག་འདྲ་དབྱིབས། དབྱིབས་ག་རེ་རེད། དབྱིབས་ང་ཚོ་སྔ་མ་དབྱིབས་གོར་གོར་གྲུ་བཞི་ནར་མོ་ལབ་ནས་སྦྱངས་ཡིན་པ། ནར་མོ་རེད་ད་ར། ནར་མོ། དེ་རིང་པོ། ར། ཡ་ཡ། འདི་ཁྱེད་རང་ཟ་མྱོང་ཡོད། ཟ་ཡོད། འདི་ག་འདྲ་ཡོད། འདི་དགའ་བོ་ཡོད་ཁྱེད་རང་། ཟ་ཡོད། འདི་རོ་ག་འདྲ་ཡོད་རེད་རོ། རོ། རོ་ལབ་ན། རོ་མངར་མོ་སྐྱུར་མོ་ལབ་ནས་ཡོད་རེད་བ། ག་རེ་ག་འདྲ་རོ་ཡོད་རེད། རོ་ད་ལྟ་མང་པོ་ཡོད་མ་རེད། སྐྱུར་མོ་འདྲ་བོ་ཡོད་མ་རེད། འདི་ན་ཚྭ་མ་བླུགས་ན་རོ་དེ་སྐྱུར་མོ་འདྲ་བོ་ཡོད་མ་རེད། རེད་མ་རེད། རེད། ཨོ་ཡ་གོང་ད་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། གཞན་པ་ཚང་མ་བྲིས་ཚར་རེད། བྲིས་ཚར་ཡིན་པ། ཚང་མས་བྲིས་ཚར་ཡིན་པ། ཚར་ཡིན། ཨ་ནི་འདི། འདི་ནམ་མཁའ་ལགས་འདི་ག་འདྲ་ཡོད། འདི་ཁྱེད་རང་ཟ་མྱོང་ཡོད། འདི་ནམ་མཁའ་ལགས་ཁྱེད་རང་གིས་འདི་ཟ་མྱོང་ཡོད། ཅི་ཟ་སོང་། ལ་ཕུག་དཀར་པོ་ལ་ཕུག་དམར་པོ་གང་ལ་ཕུག་འདི་ཟ་སོང་ཁྱེད་རང་གིས། ཨ་ཧ། འདི་རོ་ག་འདྲ་ཡོད་རོ། རོ། རོ་ག་རེ། རོ་ལབ་ན་ཧ་གོ་ཡིན་པས། རོ་ང་ཚོ་ཁ་སང་སྔ་མ་སྦྱངས་ཚར་ཡིན་པ། མངར་མོ་སྐྱུར་མོ་ལབ་ནས་སྦྱངས་ཡིན་པ། འདི་ཁ་ཆེ། འདི་ཚོ་ང་ཁ་དགའ་ཡི་མེད། དེ་ག་དགའ་བོ་མེད་ཁྱེད་རང་། ཨ་ཧ། དགའ་ཡི་མེད། ཡ་ཡ་དེ་རོ་དེ་མངར་མོ་ཡོད་ར། མངར་མོ་འདྲ་བོ་ཡོད་ར། ཨ་ཧ། ཨ་ནི་དེའི་ཁ་དོག་ག་འདྲ་འདུག་ཁ་དོག་ང་དགའ་ཡི་མེད། མ་རེད། ཁ་དོག་ག་རེ་ཞིག་དེ་ཁ་དོག་ཀ་ལར་ག་འདྲ་འདུག་ཀ་ལར་འདི། ཧ། ཀ་ལར། འདི་ཁ་ཆེ་ཨོ་རེན་ཇི་རེད། འདི་ཁ་ཆེ་ཁ་དོག་སེར་པོ་འདྲ་བོ་ར། ཡ་ཡ་ཡ། ད་དེ་ཇི་ལྟར་བྲིས་ཚར་ཡིན་པ། བྲིས་ཚར་ཡིན་པ། ད་ང་ཚོ་དེ་རྗེས་ལ་ང་ཚོ་ནི་ར་བཏགས་སྦྱང་དགོས་ར། ར་བཏགས་དེ་ག་རེ་རེད། ཁ་སང་ང་ཚོ་མགོ་ཅན་ཡི་གེ་དེ་ལ་ག་རེ་ལབ་ཡིན། མགོ་ཅན་གྱི་ཡི་གེ་དེ་ལ་ག་ཚོད་ཡོད་རེད། མགོ་ཅན་གྱི་ཡི་གེ་དེ་ལ་ག་ཚོད་ཡོད་རེད་དྲན་གི་དེ། ལ་ཐེངས་བརྗོད་དེ་ལ་ད། མགོ་ཅན་གྱི་ཡི་གེ་དེ་ལ་ག་ཚོད་བཞག་ཡིན། དྲན་གི་འདུག་ཁ་སང་ང་ཚོ་ལ་མགོ་ཅན། ས་མགོ་ཅན། ར་མགོ། ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་ལབ་ནས་མགོ་ཅན་ཡི་གེ་གསུམ་བཞག་ཡིན་པ། ཨ་ནི་འདོགས་ཅན་ཡི་གེ་དེ་ལ་ག་ཚོད་བཞག་རེད། འདོགས་ཅན་ཡི་གེ་དེ་ལ་བཞི་བཞག་ཡིན་པ། འདོགས་ཅན། ཡ། ཨོ་ལ་ར། ཡ་བཏགས། ཡ་བཏགས། ར་བཏགས། ར་བཏགས། ལ་བཏགས། འ་ཟུག་ཅན། ར། ཡ། ཡ་ཡ་ཡ། ད་འདི་ནང་ལ་ང་ཚོ་ག་ཚོད་ཡ་བཏགས་འགྲོ་ཡིན་པ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ་ལ་འགྲོ་ཚར་ཡིན་པ། ད་དེ་རིང་གཉིས་པ་འདི་ར་བཏགས་ཅན་གཅིག་གཅིག་བཤད་འོ་ལ། ར་བཏགས་གཅིག་གཅིག་ཡོད་རེད་ར། ད་ར་བཏགས་གཅིག་གཅིག་འདི་ག་རེ་ལབ་ན། བསྟན་འཛིན་འབྱོར་ལྡན་ལགས་ཀློག་དང་འདྲི་ས་རེད་ཡ། གཅིག་གཅིག་ཀློག་དང་། ཀ་ར་བཏགས་ཀྲ། ཁ་ར་བཏགས། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། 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 ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ། ད་དེ་ལ་ག་ཚོད་ཡོད་རེད་ལབ་ན་ཡི་གེ་11་ཡོད་རེད་ར། ར་བཏགས་11། ཨོ་ཡ། ར་བཏགས་11་ཁྱེད་རང་ཚོ་ཁ་སང་སྔ་མ་ཅིག་ཏུ་སྦྱངས་ཚར་ཡིན་པས། དེ་སྦྱངས་ཚར་ཡིན་པས། སྦྱངས་ཡོད་རེད། སྦྱངས་ཚར་ར། ཨོ་ཡ། ད་སྦྱངས་ཚར་ན་དེ་དྲན་འགྲིག་རེད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་ལ་ང་ཚོ་ག་རེ་ཡོད་རེད་ལབ་ན། ས་ཀ་བཏགས་སྐ། ར་བཏགས་སྲ། འགྲིག་གི་ཡོད་ཨ། དེ་ནམ་མཁའ་འགྲིག་གི་ཡོད་ཨ། དེ་ཀུན་བཟང་འགྲིག་གི་ཡོད་ཨ། ས་ཀ་བཏགས་སྐ། ར་བཏགས་སྲ། ས་ཀ་བཏགས་སྐ། ར་བཏགས་སྲ་ལ་ག་རེ་ཡོད་རེད་ལབ་ན་ང་ཚོ་འདི་ར་རེད་མ་རེད། ཧེར་ལབ་རེད་མ་རེད། ར། བསྟན་འཛིན་ཀུན་བཟང་ལགས། ལ། ས་ཀ་བཏགས་སྐ། ར་བཏགས་སྲ་ལ་ག་ལ་ཧེར་ལབ་ར་རེད་མ་རེད། ད། ར། རེད། ཡ་ཡ། ནི་ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་གི་གུ་ཁྲི། ཁྲི་ལབ་ན་ག་རེ་ཧ་གོ་ཡིན་པས། 1000. Oh, 10,000. ཁྲི་ལབ་ན་1000, 10,000 རེད་བས། ཨོ་ཡ། ཁྲི་ལ་10,000 རེད་ཕྱིར་ར། ཨ་ནི་གྲ་དེ་ག་རེ་ཡོད་རེད་ལབ་ན་ག་ར་བཏགས་གྲ་ཞབས་ཀྱུ་གྲུ། གྲུ་ལ་ག་རེ་ཡོད་རེད་ཧ་གོ་ཡིན་པས། གྲུ། གྲུ། གྲུ་ལབ་ཡ་དེ་ག་རེ་ཧ་གོ་ཡིན་པས། Right. མ་རེད་མ་རེད། Boat. Boat ར། ཡ་ཡ། གྲུ་ལབ་ཡ་དེ་boat བྱས། ཨ་ནི་ཏྲ་ལབ་ཡ་དེ་ཏྲེ་ཧོར་ལ་འབྲི་དགོས་ར། རེད། ཏྲེ་ཧོར་ལབ་ཡ་དེ་ད་དབྱིན་ཇི་ནང་ལོགས་ནས་དེ་འདྲ་འོང་ཏྲེ་ཧོར། ད་དེ་ཏྲེ་ཧོར་ལབ་ཡ་དེ་ང་ཚོ་སེ་ར་ལ་སྡེ་ཚན་སྡེ་ཚན་ར་ཏྲེ་ཧོར་ཁང་ཚན་ལབ་ཡ་ཞིག་འོ་དེ་མིང་རེད་ར། ད་ཁྱེད་རང་ཚོ་ཧ་གོ་སོང་། བྲིས་ཚར་ཡིན་པ། བྲིས་ཚར་མི་འདུག་ཡ་ཡ། ག་ལེ་ག་ལེ་བྲིས་ཤོག་དེ་ནི་རྣམ་སྦྱར་བྲིས་ཀྱི་ཡོད། བྲིས་ཡོད། ཡ་ཡ། ཨ་ནི་དེ་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ལ་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད། ཡ་ཡ། ཡ་དེ་ཅི་ལ་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད་རྒན་ལགས། ཡ་ཡ། ཨ་ནི་དེ་ལ། ང་བྲིས་ཚར་དེ་རྒན་ལགས། དེ་ཀུན་བཟང་རེད། དེ་ཀུན་བཟང་བྲིས་ཚར་ཡིན་པ། དེ་འཇོ་དེ་བྲིས་ཚར་ཡིན། དེ་འཇོ་དེ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཡ། དེ་འཇོ་དེ་བྲིས་ཚར་ན་བྲིས་ཤག་ཨ་ནི་དེ་ནམ་མཁའ་བྲིས་ཚར་ཡིན་པས། དེ་ཀུན་བཟང་། ཨོ་ཡ། དེ་རྣམ་རྒྱལ། བྲིས་ཚར་ཡིན་པས། བྲིས་ཚར་མེད། ཡ་ཡ། ག་རེ་བྲིས་འདུག་ཡོད་ད་ད་ད། དེ་ང་ཏྲེ་ཧོར་བྲིས་ཡོད། དེ་ཚ་དྲོད་དང་དྲོད་དང་། དེ་བདེ་སྐྱིད་བྲིས་ཚར་ཡིན་པ། ཧོ་བྲིས་ཚར། ཡ་ཡ། དེ་ནམ་མཁའ་ཁྱེད་རང་ག་རེ་བྲིས་ཡོད། ས་ཀ་བཏགས་སྐ་ར་བཏགས་སྐྲ། གཞི་ནས་བྲིས་འདུག་གོ་རེད་འདི། གཞན་པ་གཞན་པ་དེ་ཚོ་བྲིས་ཚར་ཡིན་པས། གཞན་པ་འདི་ཚོ་ཀ་ར་བཏགས་ཀྲ་ཁ་ར་བཏགས་ཁྲ་ག་ར་བཏགས་གྲ་ད་ར་བཏགས་དྲ་བྲིས་སོང་། ཨ་ཡ། ས་ཀ་བཏགས་སྐ་ར་བཏགས་སྐྲ་བྲིས་ཡོད། གཞན་པ་དེ་ཚོ་དེ་དེ་ནམ་མཁའ་བྲིས་ཚར་ཡིན་ལབ་ཡིན་པ། ཨོ། དེ་ཚོ་དེ་ཁྱེད་རང་ཀ་ར་བཏགས་ཀྲ་དེ་ཚོ་ག་དུས་སྦྱངས་ཡིན། ག་དུས་སྦྱངས་ཡིན། འདི་སྔོན་ལ་སྦྱངས་ཡིན་པས། སྔོན་མ་སྦྱངས་ཡོད། སྔ་མ་སྦྱངས་ཡིན་པ། ཨོ། ད་དྲན་པ་བརྗེད་ཚར་འདུག་རྗེས་མ། ཨ་ནི་འདི་ཚོ་སྦྱངས་ཡོད། ས་ཀ་བཏགས་སྐ་ར་བཏགས་སྐྲ་ཁ་ར་བཏགས་ཁྲ་གི་གུ་ཁྲི་འདི་ཚོ། འདི་ཚོ་དེ་རིང་གསར་པ་རེད་ཤག་མིང་ཚིག་གསར་པ་རེད་ཤག་སྦྱངས་ཚར་རྒྱུ་རེད་ཤག་འདི་ཚོ་གསར་པ་རེད། གསར་པ་རེད་དོ། ཨོ། ཡ་ཡ། གསར་པ་ཡིན་ན་འགྲིག་ཤག་ར། ཨ་ནི་བསྟན་འཛིན་ག་རེ། བསྟན་འཛིན་ཅིག་ཁྱེད་རང་སྦྱངས་མྱོང་ཡོད། ཀ་ར་བཏགས་ཀྲ་ཚོ་སྦྱངས་མྱོང་ཡོད། ཧ། སྔ་མ་སྦྱངས་ཡིན་པས། ག་དུས་སྦྱངས་ཡིན། ལོ་སྔོན་མ་སྦྱངས་ཡིན་བསམ་སོང་། ཨ་ནི་ད་ལྟ་དྲན་པ་བརྗེད་ཚར་རེད། བརྗེད་ཡོད་མ་རེད། བརྗེད་མ་རེད། ཨ་ནི་ཀ་ར་བཏགས་ཀྲ་ལ་ར་བཏགས་ཅན་སྔ་མ་སྦྱངས་དུས་ཅི་ཅི་ཡོད་རེད་ལབ་སོང་། ག་ཚོད་ཡོད་རེད་ལབ་སོང་། རྒན་གཅིག་ཚང་ནས་སྦྱངས་རེད་པས། 10་ཡོད་རེད། 10་ཡོད་རེད། ཨོ་མ་རེད། སྔ་མ་ཁྱེད་རང་སྦྱངས་དུས་11་ད་ག་རང་བྲིས་སོང་ཡོད། གཞན་པ་བྲིས་སོང་། 11་བྲིས་སོང་ཡོད། ད་ག་རང་ར། ཨོ་ད་ག་རང་རེད། དེ་རྣམས་དེ་ཚོ་དེ་ད་ག་རང་རེད། ཁྱེད་རང་སྔ་མ་སྦྱངས་དུས་ར་བཏགས་ཅན་ཅི་ཅི་ཡོད་རེད་ལབ་སོང་། དེ་དེ་ལས་མང་བ་ཡོད་རེད་ལབ་སོང་། ད་ག་རང་ཡོད་རེད་ལབ་སོང་། ད་ག་རང་། ད་ག་རང་ལབ་སོང་། ཨོ། ཡ་ཡ་ཡ། ཨ་ནི་བསྟན་འཛིན་ནམ་མཁའ་ད་བྲིས་ཚར་ཡིན་པས། Almost. ག་རེ་བྲིས་འདུག་ཡོད། ག་ར་བཏགས། ག་རེ་བྲིས་ཀྱི་ཡོད། དེ་ནམ་མཁའ། ཚར་སོང་། ཚར་སོང་ཨ། འགྲོ་སོང་ཨ། ཨ་ཧ། ཡ་ཡ་ཡ། ཨ་ནི་འདི་ཚར་ཚར་ན་དེ་རྗེས་ལ་ཕྱིར་ར། ཨ་ཡ་ད་ར་བཏགས་དྲ། ད་ར་བཏགས་དྲ་ལབ་ཡ་དེ་དྲ་བ་ལབ་ཡ་དྲ་བ་ལབ་ཡ་དེ་ཧ་གོ་ཡིན་པས། Question. མ་རེད། ཁོ་ཤན་ཁོ་ཤན་ལ་གི་གུ་ཡོད་རེད་བ། ད་ར་བཏགས་དྲ་གི་གུ་དྲི་ཡོད་རེད་བ། དྲི་བ་ལབ་ནི་ཡོད་རེད་བ། དྲ་བ་ལབ་ན་ནེཊ་ར། བསྟན་བཅོས་དེ་ཁྱེད་རང་སྔ་མ་སྦྱངས་ཚར་ན་ཡང་འདི་ཚོ་གསར་པ་སླེབས་འདུག་འདུག་མི་འདུག་འདི་ཚོ་གསར་པ་རེད། དེ་ནས་འགྲིག་གི་རེད་ལོ། ཚིག་གསར་པ་ཤེས་ན་འགྲིག་གི་རེད། དེ་ཕྱི་ལ་གསར་པ་རེད་འདུག་དེ་ཚོ། དེ་ཚོ་གསར་པ་རེད་འདུག་དྲ་བ་ལབ་ཡ་དེ། དྲ་བ་ལབ་ཡ་དེ་ག་རེ་ང་ཚོ་ནེཊ་ར་རེད་མ་རེད། ཨ་རེད། ནེཊ་ཝརཀ། དྲ་བ་ལབ་ཡ་དེ་ཆེས་བོད་སྐད་སྒང་ནས། ཨ་ནི་སྤྲ་ལབ་ཡ་དེ་སྤྲེའུ། མང་གི། དེ་ནམ་མཁའ་ལ་འགྲིག་གི་ཡོད་ཨ། འགྲིག་གི། འགྲིག་གི་ཡོད། འགྲིག་གི་ཡོད། ཡ་ཡ། Wait. ཁྲ་ལབ་ཡ་དེ་ཁྲ་མོ་ཨ་ཕ་མ་བྱེད་ཡ། ཨ་ཕ་མ་བྱེད་ཡ། ཁྲ་མོ་ལ་ན་གོ་ཡོད། ཁྲ་མོ་ལབ་ན་སི་མོལ་ད་དབྱིན་ཇི་ཏག་ཏག་ཡང་མ་ཟེར། ཁྲ་མོ་ལབ་ན་སྤྱིར་བཏང་ང་ཚོ་ཁྲ་མོ་ལབ་ན་ཆུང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 ་དེ་འདྲའི་གོ་གི་ར་རེད་མ་རེད། སི་མོལ། འགྲིག་ཡོད། བསྟན་བཅོས་དེ་བྲིས་ཚར་ཡིན་པས། ད་ང་ཚོ་དྲ་བ་ལབ་ན་དྲ་རྒྱ་དེ་བྱས། ནམ་རྒྱུན་ང་ཚོ་ཁ་པར་ང་ཚོ་ཁ་པར་དྲ་བ་དང་གློག་ཀླད་ཀྱི་དྲ་བ་ལབ་ཡ་དེ་བྱས། དྲ་རྒྱ་ནེཊ་བྱས་ནེཊ་བྱས་ར། ཨ་ནི་སྤྲེའུ་ལབ་ཡ་དེ་མང་ཀི་བྱས་ར། ཨ་ནི་ཁྲ་དེ་ཁྲ་མོ་བྱས། ཁྲ་མོ་ལབ་ན་ང་ཚོ་ཨ་ནི་ཆུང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 ་ང་ཚོ་རྡུལ་ཕྲན་དེ་འདྲ་ཡོད་ར། འོ་དེ་ཚོ་ལ་གོ་གི་རེད། ཁྲ་མོ་ལབ་ཡ་ར། བསྟན་བཅོས་དེ་བྲིས་ཚར་ཡིན་པས། འདི་ཚར་ཡིན། ཁྲ་མོ་ལབ་ན་ཧ་གོ་ཡོད་ཨ་ཅེ། ཧ་གོ་ཡོད། Small. སི་མོལ་ལབ་ཀྱི་རེད། སི་མོལ་ལབ་ན་ཆུང་ཆུང་ར་རེད་མ་རེད། ཨ་རེད། ངས་ཆུང་ཆུང་ཡིན། ངས་དེ་ཆུང་ཆུང་། ངས་ཁྲ་མོ་ལབ་ཡོད་མེད། ངས་ཆུང་ཆུང་ལབ་ཡོད། ཁྲ་མོ་ལབ་ན་དབྱིན་ཇི་སྒང་ལ་གཞན་པ་ཡོད་རེད། ཁྲ་མོ་ལབ་ན་ཧ་གོ་ཡོད། བོད་སྐད་སྒང་ལ་ཁྲ་མོ་ཁྲ་མོ་ལབ་ན་ཆུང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 ་ང་ཚོ་མིག་མཐོང་ཡ་མེད་ཆུང་འབུ་ཆུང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 ་དེ་འདྲ་ཡོད་ར། Germs. དེ་ཚོ་ལ་ཁྲ་མོ་ལབ་ཀྱི་རེད་ར། ད་ཁྲིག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 ་ལབ་དེ་དོན་དག་མི་སྲིད་ཀྱི་གོ་ཡ་མ་གོ། ང་ཚོ་རྐང་པ་གོམ་པ་རྒྱག་ནས་འགྲོ་དུས་ཙ་ནས་ཁྲིག་ཁྲིག་ལབ་སྒྲ་འདྲ་བོ་ཅིག་གོ་གི་འདུག་ཨ། ཁྲིག་ཁྲིག་ལབ་ནས། འོ་འདི་རེད་ར། ཧ་གོ་སོང་། ཧོ། ཡ་ཡ་ནི་དེ་ནམ་མཁའ་བྲིས་ཚར་ཡིན་པས། བསྟན་འཛིན་རྣམ་རྒྱལ་བྲིས་ཚར་ཡིན་པས། བྲིས་ཚར་མ་སོང་རྒན། བྲིས་ཚར་མ་སོང་རྒན། བྲིས་ཚར་ཡིན། ཡ་ཡ། བསྟན་དང་བསྟན་རྣམ་རྒྱལ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨ་ནི་བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པས། བཀྲ་ཤིས་བདེ་ལེགས་ལགས། ཡ་ཡ། བསྟན་འཛིན་རྣམ་རྒྱལ་ཁྱེད་རང་འདི་སྔོན་མ་སྔོན་མ་ར། ད་ར་བཏགས་དྲ་པ་ར་བཏགས་པྲ་ལ་སྦྱངས་ཡིན་པས། སྔ་མ་བོད་ཡིག་སྦྱངས་ཡིན་པས། སྦྱངས་ཡིན། སྔ་མ་སྦྱངས་ཡིན་པས་ཁྱོད། ཁ་སང་སྔ་མ་ནས་ཧ་གོ་ཡོད། ཀ་ར་བཏགས་ཀྲ་ཁ་ར་བཏགས་ཁྲ་ཚོ་ཧ་གོ་ཡོད། གང་ནས་སྦྱངས་ཡིན་ཁྱེད་རང་། འཛིན་གྲྭ་གཉིས། ངེད་ཀྱི་འཛིན་གྲྭ་གཉིས་པ་ལ། བོད་ཡིག་འཛིན་གྲྭ་གཉིས་པ་ལ་དེ་ལ། ཡ་ཡ། དེ་ནས་འདི་ཚིག་འདི་ཚོ་གསར་པ་རེད་དེ། འདི་ཚོ་གསར་པ་རེད་དེ། གསར་པ། འདི་གསར་པ་རེད། ཡ། ཡ་ཡ་ནི་དེ་ནམ་མཁའ་བྲིས་ཚར་ཡིན་པས་ད། དེ་ནམ་མཁའ་ཚར་ཡིན་པས། བསྟན་འཛིན་ནམ་མཁའ་ལགས་ཚར་ཡིན་པས། Almost. ག་རེ་བྲིས་ཀྱི་ཡོད། ཐ་ཐ། ཕ་ར་བཏགས་ཕྲ་བྲིས་ཀྱི་ཡོད། ཚར་སོང་། ཚར་སོང་། ཨ་ཧ། ཡ་ཡ་ཡ། ད་དེ་ནས་ང་ཚོ་དེ་རྗེས་ལ་ག་རེ་ཡོད་རེད་ལབ་ན། ཨ་ནི་བ་ར་བཏགས་བྲ་ཡོད་ར། ས་ར་བཏགས་སྲ་བྱེད་ར། ཧ་ར་བཏགས་ཧྲ། ཨོ་དེ་གསུམ་རེད། དེ་ནམ་མཁའ་བྲིས་ཡ་ལོ། བ་ར་བཏགས་བྲ་ལ་དེ་ང་ཚོ་འབྲི་དེབ་བྱེད་ར། འབྲི་དེབ་ལ་ཡ་ནོཊ་བུག་རེད་མ་རེད། དགེ་བ། ལོ་ལ་ད། ནོཊ་བུག་དོན་དག་གཉིས་ཡོད་རེད། ནོཊ་བུག་ལ་དོན་དག་གཉིས་ཡོད་རེད། མ་རེད། ཨིན་ཇི་ནང་སི་པེ་ལིང་NOTEBOOK རེད། NOT། E། E ཡོད་རེད། ཧོ། ཡ་དགོངས་དག་ནི་ནོཊ་བུག་ཧང་། ཡ་ཡ་ཡ། NOTBOOK ནོཊ་བུག་ར། ཧོ། ཡ་ཡ་ད་ང་ཚོ་འབྲི་དེབ་བྱེད་ར། དེ་ཡི་གེ་འབྲི་ས་དེ་བྱེད་ར། ཨ་ནི་ས་ལབ་དེ་སྲ་བ་ལབ་ར། སྲ་བ་ལབ་དེ་ཧ་གོ་ཡོད། སྲ་བ་ལབ་དེ་ཧར་ཌི། མཁྲེགས་པོ་འདྲ་བོ་གོ་ར། ཅ་ལག་མཁྲེགས་པོ་དེ་འདྲ་ལ་གོ་ར། རེད་མ་རེད། ཅ་ལག་སྲ་བ། མཁྲེགས་པོ། ཨ་ནི་ཧྲིལ་ཧྲིལ། ཧྲིལ་ཧྲིལ་ལབ་ན་ཧ་གོ་ཡས། ལ། ལ། ཧྲིལ་ཧྲིལ་ལབ་ཡ་ཧ་གོ་ཡས་དེ་འཇུ་དེ། ཧ་གོ་ཡི་མེད། ཧྲིལ་ཧྲིལ་ལབ་ཡ་དེ་ང་ཚོ་དབྱིབས་ཅིག་ར། དབྱིབས་དང་པོ་ཞིག་རེད། སི་པི་རི་ཀལ། སི་པི་རི་ཀལ་ལབ་ན་འདི་རེད། ང་ཚོ་དབྱིབས་རྡོག་རྡོག་འདྲ་བོ་ཞིག་ཡོད་ར། ང་ཚོ་ཁ་སང་སྔ་མ་དབྱིབས་སྦྱངས་ཏེ་དབྱིབས་གོར་གོར་དེ་སྦྱངས་ཡིན་པ། དང་པོ་དབྱིབས་དང་པོ་སྦྱངས་ཡིན་པ་དང་པོ། ང་ཚོ་འཛམ་གླིང་འདི་དབྱིབས་ག་རེ་རེད། འཛམ་གླིང་འདི་དབྱིབས་ག་རེ་རེད། ང་ཚོ་འཛམ་གླིང་། ཧྲིལ་ཧྲིལ། ང་ཚོ་འཛམ་གླིང་དབྱིབས་དེ་དང་པོ་ར་རེད་མ་རེད། ཨོ་དེ་འདྲ་ལ་ག་ལབ་ཀྱི་རེད། ཧྲིལ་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 ལབ་ཀྱི་རེད་ལོ། ཧ་གོ་སོང་ར། དེ་ནམ་མཁའ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ། ཚང་མ་སོ། དེ་རྣམ་རྒྱལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། དེ་ནི་ཀུན་བཟང་བྲིས་ཚར་ཡིན་པས། བྲིས་ཚར་སོང་། ཡ་ཡ་དེ་བདེ་ཆེན་ལགས། བྲིས་ཚར་ཡིན། ཡ་ཡ། དེ་ནམ་མཁའ་བྲིས་ཚར་ཡིན་པས་ད། དེ་འཇུ་དེ་བྲིས་ཚར་ཡིན་པ། ཨོ། དེ་ནམ་མཁའ་བྲིས་ཚར་སོང་ཡིན། བྲིས་ཚར་མ་སོང་། ཡ་ཡ། དེ་ཀུན་བཟང་ཁྱེད་རང་སྔ་མ་སྦྱངས་ཡིན་པས། དེ་ར་ཀ་བ་ར་བཏགས་བྲ་ས་ར་བཏགས་སྲ་ཧ་ར་བཏགས་ཧྲ་ལ་དེ་ཚོ་སྦྱངས་ཡིན་པས། ལ། སྦྱངས་འདུག་ག་དུས་སྦྱངས་ཡིན་དེ་ཚོ། ཁ་སང་སྔ་མ་སྦྱངས་ཡིན་པས། ང་ཚེ་ལས་སྦྱངས་འདུག་ང་ཚེ་ལས་སྦྱངས་འདུག་ག་རེ་སྦྱངས་འདུག་ཚེ་ལས་སྦྱངས་འདུག་ཚན་རིག་ལོ་ག་དུས་སྦྱངས་ཡིན་ཁྱོད། དེ་ག་དུས་སྦྱངས་ཡིན། ཧ་མ་གོ། ཡ་ཡ་ཡ། ཨ་ནི་བསྟན་འཛིན་ནམ་མཁའ་ཚར་སོང་ཡིན། ཚར་སོང་། ཡ་ཡ་བྲིས་ཚར་ཡིན་པ། ད་གཞན་པ་ཚང་མ་བྲིས་ཚར་ཡིན་པ། ཧོ། ད་ལྟ་ཁྱེད་རང་ཚོ་ད་ང་ཚོ་ཚེར་མ་གི་མིང་ག་ཚོད་དེ་རིང་བྲིས་ཡོད་ལབ་ན། ཁྱེད་རང་ཚོ་ཨ་ནི་འབྲི་དེབ་ནང་ལ་བྲིས་ཚར་འདུག་མི་འདུག་ལྟ་ལོ། ཨ་ནི་དེ་ཚང་མ་བྲིས་ཚར་འདི་ཏག་ཏག་བྲིས་ར། ང་ཚོ་དང་པོ་ལོ་ཀོ་པི་ཙ་ལབ་ཡ་དེ་ཨ་ནི་ཀེ་བེ་ཇི་ལ་བྲིས་ཡིན་པ་རོ། ཨ་ནི་གྲམ་ཤ་ལབ་ཡ་དེ་ང་ཚོ་པམ་ཀིན་ལབ་ཡིན་པ། པམ་ཀིན། གསུམ་པ་སྒོག་པ་ལབ་ཡིན། སྒོག་པ་དེ་གར་ལིག་ར་རེད་མ་རེད། བསྟན་ཆོས་དེ་ལ་ད་བསྟན་ཆོས་དེ་ལ་ཁྱེད་རང་ཀློག་ད་དེ་ཡང་། བསྟན་ཆོས་ཁྱེད་རང་བྲིས་ཚར་དེ། བསྟན་ཆོས་དེ་ལ། འདི་ཁྱེད་རང་ཀློག་དང་ཡ། ག་མུ། ཁྱེད་རང་། ག་མུ་ལབ་དེ། Ginger. འདི། This is basically what you need to write down. དེ་ལ་ཕུག་ར། You should be able to use it in the future. Oh, I need something. No, I'm not. ཨོ་ཡ་ནི་ལ་ཕུག་བྱེད་ར། ལ་ཕུག་ལབ་ན། རེ་ཌི་ཤི་རེད། རེ་ཌི་ཤི་བྱེད། ཨ་ནི་གང་ལ་ཕུག་ལབ་ན། Carrot. Carrot. ད་དུང་ཚང་མ་ཁྱེད་རང་ཚོ་བྲིས་ཚར་འདུག་བྲིས་ཚར་འདུག་ཨ། དེ་བྲིས་ཚར་ཡིན་པ། བྲིས་ཚར། ཡ་ཡ། ཨ་ནི་ང་ཚོ་དེ་རིང་བསླབ་ཚན་ད་གར་ཚར་སོང་ར། ཡ་ཡ། ཨ་ནི་ད་ག་རང་བྱེད་ར། ཨ་ནི་ང་ཚོ་ཁྱེད་རང་འདི་འགྱོ་དུས་ཁྱེད་རང་ཁ་སང་ལོ་སྔ་མ་དེ་ཀ་ར་བཏགས་ཀྲ་ཁ་ར་བཏགས་ཁྲ་སྦྱང་དུས་ཡི་གེ་བྲིས་དེ་ཡིན་པས། ཁྱོད་བྲིས་ཡིན་པས། ཨོ། བྲིས་དུས་གང་བྲིས་ནས་ཉར་བཞག་ཡོད། ངས་ད་ལྟ་ཧ་གོ་མ་སོང་། ང་བི་ཀི་མི་འདུག་དེ་འགྱོ་དུས་ག་ལ་ཡིན། དེ་ཞིག་ག་ལ་ཡིན། ང་བི་ཕི་ཡག་པོ་མི་འདུག་དྲ་རྒྱ་ཡག་པོ་མི་འདུག་ལབ་ཡིན་པས་ལན། ཡ་ཡ། ད་འདི་ཁྱེད་མི་འདུག་ད་འདི་ང་དུས་ཚོད་ཚར་སོང་། ཨ་ནི་ང་སང་ཉིན་མཇལ་ཡོང་ལོ། ཡ། བསླབ་ཚན་ཚར་སོང་། དུས་ཚོད་ཚར་སོང་། ཨ་ནི་སང་ཉིན་མཇལ་ཡོང་ལོ། ཡ་ཡ། རྒན་ལགས། སང་ཉིན་མཇལ་ཡོང་།